ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་གི་ལ་དྭགས་ནས་ང་ཚོ་པར་སལ་ཅིག་འབྱོར་སོང་། ཁོང་གིས་ང་ཚོ་ག་རེ་རེད་ཤི་ད་ཡ་ད་མཉམ་དུ་ལ་ཡ་ང་ཚོ། From དོན་གྲུབ་རྣམ་རྒྱལ། ང་ཚོ་ཁོ་རང་ཚོ་ཧུ་ཌི་ཅིག་ཡོད་རེད། སོ་ད་ལྟ་ག་ཆེ་དེ་བི་ཌི་ཡོ་དེ་ག་ཆེ་ཡ་ནི་སི་པོན་སར་དེ་ནི་དུ་ནམ་སི་ཊོར་ཁོ་རང་ཚོ་རེད། ཁོ་རང་ཚོ་གི་ད་ལྟ་ཧུ་ཌི་དང་I love Tibet དང་མུན་ཇུ་དང་ཁོ་རང་ཚོ་ནི་ཊེག་སུཊ་ཡོད། ཁོ་རང་ཚོ་ལ་ད་གང་བྱུང་མང་བྱུང་ཡོད། སོ་ཁྱེད་རང་ཚོ་ནི་འོ་དེ་འདྲའི་ཉོ་སྙིང་བྲོ་བ་ཡིན་ན་ཨ་ནི་གི་ལིང་འདི་བྷ་ཡོ་ནང་ལ་སྤྲད་བཞག་ཁོང་ཚོ་ཨིན་སི་ཊ་གྷ་རམ། ཁྱེད་རང་ཚོ་འོ་དེ་ལ་ཤོབ་བྱེད་ན་འགྲིག་གི་རེད། ལེ་ལ་དྭགས་ལ་ནི་ལ་དྭགས་ལ་ཡོད་རེད། ད་ང་ཚོ། ང་ཕར་སི་ང་འདམ་གི་ནས་སྒུག་དེ་ཡིན་ད། དེ། Oh my God. ཡ། ཨོ། ཅོ་ཅོ་ཨ་ནི་ཁ་ཕྱེ་དང་ཞེ་ན་ཚོ། དང་པོ་དེ་དང་པོ་དེ་གཅིག་ཁ་ཕྱེ། ཕར་སི་ཕར་སི་ཕར་སི། སུ་སུ་རེད་ད་དེ། ཅོ་རང་ཆུ་དེ་ཚོ། ཝོའུ། སྙིང་རྗེ་ད། དེ་དང་ང་ལ་ལྟ་ཡག་པོ་ཞིག་ནས། དེ་ག་རེ་ཤག What goes around comes around. What goes around comes around. ཀརྨ། ཡ་སྙིང་རྗེ་པོ་འདུག་ཧུ་ཌི། ཡ་དེ་སུ་ལ་ཤག་དེ་ངའི་ཆེད་དུ་ཡིན་གྱི་ད། ཡེ་ཅུ་དེ་སུ་རེད། དེ་ང་ཆེད་དུ་རེད། ཨ་ལེ་དེ་ང་དེ་ང་ཆེད་དུ་རེད། ང་དེ་ག་ཤོང་གི་རེད། ཡ། ཤོང་གི་རེད། ཊྲའི་ཁྱི་བ། Tibet. ཅི་རེད་དེ་སོ། ཅི་ཁྱོད་ནི་ལྟ་གི། Tibet. འདི་ང་ཆེད་དུ་མ་རེད་ད། ང་ཚོ་ཀུན་སོ་ཁྱོད་རང་ཆེད་དུ་རེད། ཨ་ནི་ང་ཆེད་དུ་རེད། འདི་ང་ཆེད་དུ་རེད། ཨོ་ཁེ། Thank you so much, Tunam. Thank you so much. Ooh. Oh. Nice. Yeah. འདི་སུ་ཆེད་དུ་རེད། ཁྱོད་རང་ཆེད་དུ་རེད། ཨོ། Tibet བོད་དར་ཆ་ཡོད་རྒྱུ། Look at me. Tibet, roof of the world. ཁྱོད་ཚོ་མཐོང་གི་མེད་ཨང་སོ། ཙི་ང་ཚོ་ད་ནི་ཁྱོད་ནི་སྟོན་གོ་ཁྱེད་རང་ཚོ་ལ་ར། ང་འོང་རྒྱུ་ཤི་པིའུ། ཨོ། ད་ཞིང་ང་པ་སུ་དྲུན་པེ། ཡར་ལངས་ད་ཡར་ལངས་སྟོན་ད། དུ་ཅོ་ཅོ་ལ་གེ། Shop now. ཡ་ཆུ་འོང་རྒྱུ། འོ་ན་རེ་ཡག་པོ་འདུག་ད་ལ་དྭགས་ནས། Super cool. དྲོ་འདུག་འདི་ཡ། ཡག་པོ་འདུག་རྒྱུ་ཆ་ཡོད་ཡག་པོ་འདུག་ཅོ་ཅོ་ཞིག་ལག་པ་ཆ་ན་མི་སོང་ཡག་པོ་འདུག་རྒྱུ་ཆ་ཡོད་ཡག་པོ་འདུག་ནང་ལོགས་སུ་རྒྱུ་ཆ་ཡག་པོ་འདུག Tibet. སྐྱོ་ཞིག་འདིར་སྟེ། What goes around comes around. ཀརྨ། Comes around. སྙིང་རྗེ་མོ་དང་འོང་རྒྱུ། འོང་རྒྱུ་འདི་ཤེས། Good now, dude. དེ་དེ་ལ་ཧ་ཏི་ཤ། Tibet. ག་བ་འདུག་ཡོད་མ་རེད་ཁྱོད་དུས་འདི་ལ། Tibet, roof of the world. བོད་རྒྱལ་དར། གངས་ཤིའུ་ཤིའུ་བབས་སོང་། གངས་རྒྱ་ཤོ། གངས་རྒྱ་ཤོ་ཡིན་ན་ཅི། གངས་རྒྱ་སོ་ང་ཚོ་དེ་ཡིན་ན། སྡེ་བ་ལ་ཏིས་ག་རེ་ཉི་མ་ཡོད་དོ་ཕ་ནས་ཨ་ནི་འུན་དེ་ཤུ་རི། ཨེ་ཀིམ་ཉོ་དུ་གངས་རྒྱ་ར། ང་ཚོ་ནང་ག་ཅི་བིའུ་འོ་དེ། Let's go. Let's go. Let's go, man. ངེད་ཀྱི་ཀོ་ག་སེ། ཀོ་ཕར་དུ་ལོ་དེ་ཆི་སར། ཏྲོ། གངས་སྐྱིད་བཏང་ཏྲོ་ཏྲོ་ཅ་ལོ། ཏྲོ། ལྷག་དཀར་ཡོད་ཀྱི་བྱུང་ནས་ཁྱི་ཚང་མ་མི་འདེ། ལྷག་དཀར་ག་ཅི་གངས་དང་པོར་དང་ལྷག་དཀར་དང་ཤོར་རྒྱུག་ཤོག་ལོན་འགྲོ་ཡ་ཞོ། ཁྱི་ཚང་མ་དེ་ཅི་དང་དེ་ཤོད། Let's go. དེ་ཅི་དང་དེ་སྤེན་ཚེ་དེ་ཁུག་ལ་འགྲོ་དེ། ག་བར་བར་གང་དུ་དེ་ཀིམ་ཉོ་གི། དེ་ཆེ་མ་ར། ཨ། འདི། གང་གི་མ་འགྲོ་ན། ཁ་ཆེ་མ་ཁ་ཆེ་མ་འགྲོ། Oh my goodness. ང་དེ་ལ་ཡི་གེ་ང་བྲིས། ཁྱེད་ཚོ་ང་དེ་ལ་ཡི་གེ་ང་འབྲི་གི་རེད། འབྲི་གི། དེ་ལ་ནི་འདི་ལ་ཕ་ཡི་ལ། ཡ་འབྲི་གི་རེད་སོང་མ། དང་པོ་དེ་ལ་Blackpink in your area. Blackpink in your area. How we can tell I'm your man. I'm so hot. I'm your man. Dude. Check, check for the people. Boom. Namaste, spread for the cat. Can you go? ཨ་ཏི་ཚོ་གི། What is that? གངས་ལ་གོམ་པ་རྒྱག་ག་འདྲ་སྐྱིད་པོ། ཁ་ཆུ། Obviously, Blackpink. Blackpink. རྣམ་རྒྱལ་ནང་མི་བྲིས་བསམ་སོང་ཡ། ང་ཚོ་སྦྱིན་པ་སྦྱིན་པ་ལ་འདི་སྙིང་རྗེ། ཨུག་ཟི་གན། ཨུག་ཟི་གན། ཨུག་ཟི་གན་སྙོམས་པ། སྙོམས་པ་དྲངས་པ། Wow, beautiful scene. ཅོ་ཅོ་དེ་ས་ཅིག་དང་འོན་ཏེ་ཨ་མ་ཅོ་ཅོ་འདི་རྐང་པ་ནེམ་ཤི། ནེམ་ཤི། འདི་ང་ འདི་ཡི་གེ་འབྲི་བ་ས་དུས་ཤི། སྤུ་གུ་འདི། སྤུ་གུ་འདི། བྲོས་འགྲོ་ཉེ་འདི། ཨེ། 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 One, two, three, go. Level up. Level up, level up, level up, level up. Level up, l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 evel up. I'm so hotty, hotty, ངའི་རྐང་པ་སྒང་ལ་གང་འཛུལ་སོང་། སྡོམ་ཤིག་ཁོ་སྡོམ་ཤིག་རྙོག་ཚ་མོ་ལྐོག་ལ་སུ་བ། ཁ་བཙུམ་ནས་བསྡད་ཀྱི་རེད་བསམ་སུ་བ། ཉམ་ཆུང་དུ་ཁ་བོ་བྱས་ན་ཡ། ཁ་ལ་ཁོང་ཚོ་མང་པོ་ས་ཆུ་སུ་བ། ལོ་རྟག་པ་མིག་གི་ཚ་པོ་མང་པོ་མཐོང་ནས་སྨྱོན་མ་ཆགས་སུ་བ། ཀླད་པ་འཐོར་སུ་བ། མེ་འབར་སུ་བ། རྣམ་པ། I got it. དངུལ། I take that. ཁ་ཚུ་བ་ལ་ནེམ་ནས་ཡང་དུ་སླེབས་ཀྱི། I'm a bounce baby. ད་ང་ཚོ་ད་གོ་བ་འགྲོ་ཡ་རེད་དེ། ད་ང་ཚོ་གང་ད་ད། གང་ཚོ་གང་ང་ཚོ་གོ་བ་འགྲོ་ཡ་རེད། བ་ཅན་བ་ཡ། One, two, three, go. ཧ་ཅང་མེ་ནེ་ནེ་ནེ། པ་ན་ག་མི་གོ། ཨ་མ་ག་མི་གོ། ཨ་མ། ཅི་ཅོ་གི་ལབ་དེ་ན་ཡིན་ལབ། What's wrong, Drew? མི་རྟག་པ། མི་ཚེ་འདི་ཐུང་ཐུང་། ཐུང་ཐུང་། བྱེད་ཡ་དེ་མང་པོ། མང་པོ། ཚོར་ཡ་དེ་མང་པོ། མང་པོ། ད་ལྟ་བར་དུ་ག་རེ་བྱས་ན་ད་ཡི་ཤུགས་པོ་དེ་ཤེས་ཤེས། འདི་རང་ཁྱབ་མི་དེ། Oh my goodness. མི་རྟག་པ་རེད་ཆེ། ན་གི་ཚ་གི་ལུག་གི་ག་ནས་ད་ཡི། ལ་གར། ལ་གར་ཤོག་ལ་གར་ཤོག་ཤོག་ཡ་ཡ། སྙིང་རྗེ་ངའི་མཛེས་མ། ངའི་མཛེས་མ་ལ་ངའི་རྫིག་པོ། མ་ཉལ། འདི་ག་ལ་མ་ཉལ་མཐུག་པོ་འདུག One, two, three, མཆོང་། ད་ལོམ་པ་just better. One, two, three. རྒྱུག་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 རྒྱབ་རྒྱབ་ལ། ང་ལ་མ་ཆུ་དང་ཧོ་ཆུ་ང་ཆུ། མ་སུ་རི་ལ་གངས་ཉི་མ་དང་པོ། པར་འདྲ་སར་འགྲོ་ཡ་འདི་ར། འདི་ཆུ་གི་གྲོག་མོ་ལེན་ག་འགྲོ་ས། ནི། ཆུ་གི་གྲོག་མོ་སྒུག་དེ་ཤོང་། གྲོགས་ཡོད་ཏོག་དེ་ཤོང་། ལེ་སར་ཅིམ། མགྱོགས་ཤུ་ཆུ་གི། ག་ལ་ཕྱིན་པ་ར་ཡིན། བར་དུ་རི་བོ་ཆེས་ཉེ་ཧོབ་བྱེད། ཡ། ད་ང་ཚོ་པ་རན་ད་ལས་སུ་ལིང་། ཁྱི་ཤར། ཁོ་འདི་རེད། ཨ་རེད། ཞིམ་པོ་དེ། ཕ་བའི་ཤི་མི་དེ་ང་ཚོ་ནང་ཨེ་སུ་ཨེས་དེ། དེ་ཅིག་ས་ཕ་ཇོ་ཞིག་དང་ཀི་མ་ཞིག་དང་དེ་ཚོ་གསུམ་ནང་ལ་ཀི་མ་ཞིག་དང་འོ་དེ་ལ་དེ་འོ་རང་ཚོ། ལབ་སོ་རི། ཀིའུ་ད་དེ། ད། ཐེབས་ལེ། ཐེབས་ལེ། ཚ་བ་ཚིམ་དུ་འདི་གོན་རོ། ཚ་བ་ཚིམ་དུ་པི་གོ། ངོ་པེ་པི་པི། མ་ཅི་མ་པི་མ་པི་མ་པི་ཨ་ཆུ་ཀི་ཡི་ནོ་ནོ་ལི། ཤ་ཤ། འདི་ག་མ་མ་ངའི་བི་ལོག་ལྟ་གོ། མ་མ་ངའི་ཕེན་སི་རེད། ཙི་ཅོ་རང་གངས་རྩེད་མོ་མང་པོ་རྩེད་མེད། ང་གངས་རྩེད་མོ་ཨ་ནི་ཚོ་ང་ཁོ་ཚོ་སྐྱིད་པོ་ག་ཚོད་བཏང་གི་ར། ག་དུས་ཡིན་ན་ཡོད་དེའི་ཁོ་ཚོ་སྐྱིད་པོ་བཏང་གི་ར། དེའི་སྐྱིད་པོ་བཏང་དུས་དེའི་དང་ཁོ་ཚོ་སྐྱིད་པོ་བཏང་དུས་རྟག་པར་ང་པར་ཉན་ང་ར། འོ་ཅི་ང་སྐྱིད་པོ་བཏང་། རྫུན་མ་དེ་ལས་རྫུན་མ། ཀེམ་ར་མ་རྒྱུ་དེབ་སི་ད་ཕྱིན་ན་འགྲིག་གོ་ར་དེ་ལ་གྲོགས་པོ། འདིས་ག་ད་ངས་ཅི་ཅོ་རང་སྐྱིད་པོ་བཏང་ཆེད་དུ་ངས་དཀའ་ལས་རྒྱག་རྒྱུ་བྱེད་ཀྱི། ག་འགྲོ་ངས་དཀའ་ལས་རྒྱག་རྒྱུ་འབྲས་བུ་དེ། ཨོ་ཁེ། སོ་ངེད་ཀྱིས་འདི་དེ་ཨ་ཅག་པི་ཀི་ལ་ཞུ་ཡས་ཡིན། ཡ། ཡ། You take this. ང་ཚོ་གཉིས་ཀྱིས་དྲང་པོ་རང་ཡང་བྱས་ཤི་ད། ངས་ཡང་དེ་གི་ནང་ལོགས་རུ་འཛུལ་སོང་ལོ། ཁྱོད་ཤུ། ངས་ཅི་རེད། ང་ལ་དུས་ཚོད་ཤུན་པ་ན། ཁྱོད་ད་ཨེ་ལིས་དེ་གི་ནང་ལོགས་ལ། དེ་ཡིན་ད། བ་ཏི་ལ། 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 Oh no. མེ་དང་རྐང་པ་སྐྱེ། རྐང་པ་ ཁ་ཆུ། རྐང་པ་སྦོམ་པོ་དེ། ག་མ་པི་ཀི་མ་རེ། ང་ཚོའི་ཆར་པ་འདི་གང་རྒྱག་དེ་ཤི་འདི་གི་ཚུར་ཤུ་ད་ཨ་ན་ཧ་གོ་དེ་ལ་ལི་དེ་འདི་དེ་དེ་ལ་གང་དེ། सच कह रहा। ང་ད་འདི་དེ་ད་མཛེས་ཉོ་དེ་ད། བུཊ་ཨ་མ་གི་བུཊ་གྱོན་ལས་ཆེ་ཁྲིད་དུ་ནས་གྱོན་ཆེ། སེན་ཌལ་སེན་ཌལ། ཨ་ནི་གྲོགས་པོ་ལ་དེ་ད་ཀྱུ་དེ། ང་ད་ཀྱུ་ཤུ། ག་ཅན་ཀྱུ་དུ། ག་ལ་ན། ཚང་མ་ཏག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 ་འགྲོ་གི་འདུག་ཡ་ཚང་མ་ཏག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 ་ཡོང་གི་འདུག་ཨ་ཅེ་ལས་ཀ་སྐོར་གི་དེ་ཤི་བའི་གདོང་ཉེ་ཞུ་ཅིག་འདུག་གང་ཀྱུ་རེ་གི་དེ་ཤི་ད་ད་གང་འགྲོ་དེ་བ་ལ་གདོང་ཉེ་ཞུ་ཅིག་འདུག་གང་ཀྱུ་གང་ཀྱུ་གང་ཀྱུ་ཡོད་ར། ཡང་གང་གི་ཡང་གར་དུ་ལ་ན་མང་པོ་འགྲོ་ར། ཇུ་ད་ཚང་མ་ལོག་མ་ཆེ་འཕྲོ་བརླག་འགྲོ་འདུག་ཇུ་ད། ང་ཆ་མ་སོང་ནི། ཨ་ནི་ཚང་མ་ལ་ལ་འདུག་སེ་ནི་ང་ཚོ་ཨ་ཅེ་བརྙན་ཐུང་འདི་རྫོགས་རེད། ང་ཚོ་གང་ལ་དཔེ་སྐྱིད་པོ་བྱུང་སོང་། གང་ཉི་མ་སྐྱིད་པོ་དཔེ་བྱུང་སོང་ར། ཡིན་ནའི་ད་ད་ལྟ་གང་ང་ཚོ་བཞུར་འདུག་ར། རྗེས་ལ་གང་འགོ་ནས་རྒྱག་ཏོ། ཨ་ནི་ས་དེ་ངའི་ལའོ་ན་ཞིག་གལ་སྲིད་ཁྱོད་རང་ཚོ་ནི་འུན་ཇུ་འདི། འདི་མ་ད་ཐུག་ག་འདི་མ་ད། ཧུ་ཌི་འདི་རྣ་བ་འགྲོ་ཡིན་ན། ཊི་བེཊ་བྱེད། ཀརྨ། ཀརྨ་ལ་ནི་ཡོད། འདི་ག་རེ་ནག་པོ་ཅིག་ཡོད་ད། འོ་དེ་ཅིག་ཇེ་ཀེ་ཊི་འདི་རྣ་བ་འགྲོ་ཡིན་ན་ཁྱོད་རང་ཚོ་ཨ་ནི་ཐུ་ནམ་སི་ཊོར། འོ་དེ་ཨིན་སི་ཊ་གྷ་རམ་ག་ཅིག་ལིང་ཀི་འདི་ང་ཚོ་ཌི་སི་ཀི་རིབ་ཤན་ནང་དུ་བྲིས་ནས་བཞག་ཡོད། ཁྱོད་རང་ཚོ་འབྲེལ་བ་བྱེད་རོགས་གནང་། ད་ར་ཡིན། གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་རྣ་བ་འགྲོ་ཡིན་ན། To like, share, subscribe, subscribe བྱེད་རོགས་གནང་། Comment བྱེད་རོགས་གྱིས། ཨ་ནི་ང་ཚོ་ག་རེ་དགའ་རོགས་མེད་པའི་ཕོ་གསར་ལ་ད་གཞས་ཤིག་སླེབས་ཡོད་རེད། འོ་དེ་ཏ་རིག་14་ལ། ཏ་རིག་14་ལ་དྲན་པ་མ་བརྗེད་རོགས་གྱིས། དྲན་པ་མ་བརྗེད་རོགས་གྱིས། ཏ་རིག་14་ལ་སླེབས་ཡོད་རེད། ཨ་ནི་ཁྱོད་རང་ཚོ། སོ་ལོ། བསོད་ནམས་ང་ལ་ཏིག་ཙམ་གནང་འོ་དེ་གཞས་དཔེ་རྣ་བ་སྐྱིད་པོ་འགྲོ་རེད། སོ་ཁྱོད་རང་ཚོ་དགའ་པོ་ཡོང་བའི་རེ་བ་ཡོད། འདི་ནང་ལོགས་འདི་གས་ཡོད་རེད། འདི་གས་གཞས་ད་བཏང་ཡོད་མ་ཡིན་ནའི་མོ་འདི་ནང་ལོགས་ལ་ཨེག་ཊིང་འགྲོ་དང་ཌའི་ལོག་ཚང་མ་མ་ལ། ཚང་མ་ལ། So yeah, until then, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། Bye bye.